བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12པ་དེ། དེ་རིང་ཕྱི་ཟླ་3པའི་ཚེས་13ཉིན་གངས་ཅན་སྐྱིད་གཤོངས་བཀའ་ཤག་ཚོགས་ཁང་དུ་འཚོགས་བཞིན་པ་དང་། ད་རེས་ཀྱི་ལྷན་ཚོགས་འདིའི་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱིས། སྐབས་དེར་སྲིད་སྐྱོང་མཆོག་ནས་ཉེ་ལམ་ཨ་རིའི་རོགས་དངུལ་བཀག་སྐྱིལ་དང་འབྲེལ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཨ་རིའི་རོགས་ཚོགས་USAIDཡི་འགན་འཛིན་ལས་ཚབ་རྣམ་གཉིས་ལ་ཡིག་འབྲེལ་བྱུང་བ་བཞིན། ཉེ་ལམ་བོད་མིའི་རང་དབང་སྒེར་ལངས་ཉིན་མོའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་སྲིད་སྐྱོང་མཆོག་གི་མཚན་ཐོག་ཏུ་ཡིག་ལན་ཞིག་གནང་བའི་ནང་། ཨ་རིས་བོད་དོན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་དང་། རོགས་སྐྱོར་དང་འབྲེལ་བའི་ཐད་ལ་བསྐྱར་ཞིབ་འགྲོ་བཞིན་ཡོད་པ་སོགས་གསུངས་གནང་སོང་ལ། དེ་ལྟར་རག་ཐབས་ལའང་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་ཐེབས་རྩ་སོགས་མཉམ་རུབ་ཀྱིས་ཐབས་ཤེས་གནང་བཞིན་ཡོད་པ་སོགས་གསུངས་གནང་སོང་། ད་དེ་སྟབས་ཡག་ཅིག་ལ། ཨ་ནི་ང་ཚོ་ད་རྒྱུན་ལྡན་ནས་འབྲེལ་བ་ཡོད་བསྡད་པ་དེ་གའི་དེ་ལ་ཕར་ཚུར་འབྲེལ་བ་ཞུས་ནས་བཀའ་ཤག་གི་ཐབས་ཤེས་ཀྱི་འོག་ནས། ས་ཡ་150ཅིག་ཁ་སང་ཕྱི་ཟླ་འདི་ལོ་ད་ལོའི་ལོ་ནང་ལོགས་ལ་ཡང་ཐབས་ཤེས་བྱེད་ཐུབ་པ་རེད། ད་འདི་གསུམ་པའི་31ནང་ལོགས་ལ་ང་ཚོ་སླེབས་ཐུབ་དགོས་ཀྱི་ཡོད་རེད། དེའི་གི་ཨ་ནི་ཕྱི་ཟླ་དང་པོ་ནས་ཕྱིན་ནས་བཞི་པ་བར་དུ་ཟླ་བ་གསུམ་རིང་ག་ལ་ད་ལྟ་ཨ་རིའི་རོགས་དངུལ་ཆད་པ་དང་། དེ་དང་འབྲེལ་བའི་གི་ཡང་འགྲོ་གྲོན་ཡོད་བསྡད་པ་དེ་གའི་དེ་ས་ཡ་120་30ཆགས་ཀྱི་ཡོད་རེད། དེ་གའི་དེ་ང་ཚོ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུས་བྱས། ཨ་ནི་འཕྲལ་སེལ་གྱི་དཀའ་ངལ་འདྲ་བོ་དེ་སེལ་ཐུབ་སོང་། དེ་དང་འབྲེལ་ལྷན་ཚོགས་འདིའི་ཐོག་ཤེས་རིག་བཀའ་བློན་མཆོག་ནས། ད་བར་ཤེས་རིག་ལས་ཁུངས་དང་འབྲེལ་ཡོད་ཁག་གིས་གོ་སྒྲིག་གནང་བའི་ཚོགས་འདུ་དང་ཟབ་སྦྱོང་རིམ་པའི་དགོས་དོན་རྣམས། བསྟི་གནས་སོ་སོའི་སློབ་སྤྱིས་ས་གནས་ས་ཐོག་ཏུ་ལག་བསྟར་དོན་འཁྱོལ་ཇི་ཡོང་ལ་ཞིབ་འཇུག་དང་། དེ་བཞིན་སློབ་ཁག་སོ་སོའི་ནང་སློབ་ཁྲིད་གནང་སྟངས་སོགས་ལ་རྟོག་ཞིབ་ཀྱིས་ཤེས་ཡོན་སྡེ་ཁག་ཕན་ཚུན་ལེགས་ཆ་སྤེལ་རེས་ཡོང་ཐབས་གནང་རྒྱུ་སོགས་ཀྱི་སྐོར་ལ་གསུངས་གནང་སོང་། ད་བོད་རིགས་ཀྱི་ཕྲུ་གུ་དེ་ཚོ་སློབ་སྦྱོང་སྤྲད་ཡ་དེ་འགན་འཁུར་མཁན་བགོ་བཤའ་བརྒྱབ་བྱས་ཡོད་རེད་མ་གཏོགས། ང་ཚོ་བྱེད་ས་དེ་ད་བོད་པའི་མ་འོངས་པའི་གི་སོན་རྩ་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ཡིན་ན་བཀའ་སློབ་གནང་བསྡད་ཡ་དེ་ཡག་པོ་བཟོ་ཡ་དེ་ང་ཚོ་གི་འགན་རེད་པ། དགེ་རྒན་དང་དགེ་ཕྲུག་གཉིས་ཀ་གི་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་ཕྲུ་གུ་གི་གནས་སྟངས་ག་རེ་དགེ་རྒན་ཤེས་ཐུབ་ཡས། ཨ་ནི་དགེ་རྒན་དེ་ཚོ་ཡིན་ན་དངོས་གནས་ཕྲུ་གུ་ལ་མཐའ་གཅིག་ཏུ་བརྩེ་སེམས་ཡོད་པ། མཐའ་འཁོར་རི་སྐོར་བྱས་ནས་སློབ་སྦྱོང་བསླབ་པའི་ཐབས་ཤེས་བྱེད་པ། སོ་སོ་མ་ཤེས་ན་ཤེས་མདོག་མདོག་བྱས་བསྡད་མ་བསྡད་བྱས་ནས་ནང་སྦྱོང་བྱས་བྱེད་ཡོང་གི་མང་པོ་ཞེ་པོ་ཅིག་སོ་སོ་ཡར་རྒྱས་འགྲོ་རོགས་ཞེ་པོ་ཅིག་བྱས་ཡོད་རེད། ད་དེ་ང་ཚོ་ག་འདྲས་ཐུབ་ཀྱི་ཡོད་ན་བསམ་ང་དོགས་པ་ཞེ་པོ་ཡོད། གང་ཟག་དགེ་རྒན་མང་ཆེ་ད་དགེ་རྒན་ཟེར་དུས་ཧ་ལམ་ཅིག་མཐར་ཐོན་པའི་བཟོ་འདྲ་ཅིག་ང་ཚོ་ནང་ཆོས་ནང་ལ་ཡིན་ན་སངས་མ་རྒྱས་བར་དུ་སློབ་སྦྱོང་ཚར་ཡས་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཚར་ཡས་ཟེར་གྱི་ཡོད་མ་རེད་པ། བྱས་ཙང་ངས་དོན་དག་ག་རེ་ལབ་དགོས་ཟེར་ན། དགེ་རྒན་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ཡོངས་རྫོགས་ལ་ཤེས་ཡོན་ལ་དོ་སྣང་ཡོད་མཁན་གྱི་མི་རིགས་ཅིག་བཟོ་དགོས་འདུག་བ། གཞན་ཡང་ད་རེས་ཀྱི་ལྷན་ཚོགས་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་བཞིན་ཡོད་ཅིང་། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་གཞི་རིམ་སློབ་གྲྭའི་འཛིན་རིམ་བཞི་པ་ནས་བརྒྱད་པ་བར་གྱི་ཀམ་པུ་ཊར་སློབ་ཚན་གྱི་བསླབ་གཞི་རྩ་འཛིན་གཏན་འབེབས་གནང་རྒྱུ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་བར་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པ་དང་། རང་དབང་ལུང་པའི་ནང་བོད་མི་སྤྱི་སྒེར་ཡོངས་ནས་གྲུབ་འབྲས་གང་མྱུར་ཐོན་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་དང་འབྲེལ་བའི་ལས་འཆར་གང་དང་གང་སྤེལ་དགོས་པའི་སྐོར་སོགས་གྲོས་གཞི་དགུའི་ཐོག་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག། ལོ་14ལྷག་འགྲོ་ཚར་རྒྱུ་ཡིན་དུས་སྐབས་སུ། ད་ང་ཚོ་འདས་པའི་གི་ལོ་ནང་ལོགས་ལ་དེ་འདྲའི་གི་ཡང་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས་ནས་དེ་བསླབ་གཞི་རྩ་འཛིན་དེ་བསྐྱར་ཞིབ་བྱས་ཡོད་རེད། དེ་བསྐྱར་ཞིབ་བྱས་པ་དེ་ང་ཚོ་ད་རིང་ལྷན་ཚོགས་ལ་སྙན་སེང་ཞུས་བྱས་ནས་གཏན་འབེབས་བྱེད་ཀྱི་རེད། གཏན་འབེབས་ཆགས་པ་དང་ང་ཚོ་སློབ་གྲྭ་ཁག་ལ་མར་འགྲེམས་སྤེལ་ཞུས་བྱས་ནས་ཁོ་རང་ཚོ་བསླབ་གཞི་རྩ་འཛིན་དེ་གཞིར་བཟུང་གིས་ད་འཛིན་གྲྭ་བཞི་པ་ནས་བརྒྱད་པ་བར་དུ་གང་ལྟར་གློག་ཀླད་བསླབ་པ་ཡིན་ན། འདི་གང་ལྟར་བསླབ་གཞི་རྩ་འཛིན་ཅིག་ཁ་གསལ་པོ་ཅིག་ཆགས་ཀྱི་རེད་བ། གཞི་རྩའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཀྱི་ཚོགས་མིའི་ནང་། བཀའ་ཤག་ནས་ཐད་བསྐོས་གནང་བའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ཤེས་ཡོན་ཁྱད་ལས་པ་གསུམ། ཤེས་རིག་ལས་ཁུངས་ཤེས་ཡོན་ཚན་པའི་འགན་འཛིན་དང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན། བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཕྲུག་ཁྱིམ་སྡེ། སམ་བྷོ་ཊ། བལ་ཡུལ་གངས་ཅན་བདེ་རྩ་བཅས་ནས་སྐུ་ཚབ་རེ་རེ་བཅས་ཁྱོན་ཚོགས་མི་10ལས་གྲུབ་པ་ཞིག་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།